བོད་ཀྱི་ལོ་2545 བོད་ཟླ་དང་པོའི་ཚེས་16 ཕྱི་ལོ་2018 ཟླ་བརྒྱད་པའི་ཚེས་27 རེས་གཟའ་ཟླ་བའི་ཉིན་མ་སུ་རི་བོད་ཁྱིམ་གྱི་ཟླ་བ་བདུན་པའི་ནང་གི་གནས་ཚུལ་གང་བྱུང་གི་སྙིང་བསྡུས་ཞུ་རྒྱུ་ཡིན་པས་ཚང་མས་གསན་གཟིགས་ཡོང་བ་ཞུ། སྤྱི་ཟླ་བདུན་པའི་ཚེས་6 གི་ཉིན་ཕྲུ་གུར་དུས་ཆེན་སྲུང་བརྩི་ཞུས་པ། ཚེས་19 ནས་ཚེས་26 བར་བོད་ཀྱི་གཟའ་འཁོར་སྲུང་བརྩི་ཞུས་པ། ང་ཚོའི་སློབ་གྲྭའི་རུ་ཁག་གིས་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་རྒྱལ་ཁ་བླངས་པ། བོད་ཟླ་དྲུག་པའི་ཚེས་4 ཉིན་ཆོས་འཁོར་དུས་ཆེན་སྲུང་བརྩི་ཞུས་པ། ང་ཚོའི་སློབ་གྲྭའི་སློབ་ཟུར་བསམ་གྲུབ་སྒྲོལ་མ་ལགས་ལ་སློབ་མ་འཆི་མེད་ལགས་ཀྱིས་བཅར་འདྲི་ཞུས་པ། སྤྱི་ཟླ་བདུན་པའི་ཚེས་6 ཉིན་ཕྲུ་གུར་དུས་ཆེན་སྲུང་བརྩི་ཞུས་པའི་སྐོར་འཛིན་རིམ་བདུན་པ་ཁ་བརྡའི་སློབ་མ་ངག་དབང་འཆི་མེད་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་83 འཁོར་བའི་སྐུ་ཡི་འཁྲུངས་སྐར་གྱི་དགའ་སྟོན་ཉིན་ལ། དགེ་ལས་སློབ་མ་དང་མི་མང་རྣམས་ཕྱག་ཚོད་7 དང་ཕྱེད་ཀའི་ཐོག་རི་བོ་ཏཱ་ལར་ཚང་འཛོམས་ཀྱིས་བསང་གསོལ་ཕུལ་བ་དང་། དེ་ཡི་རྗེས་མ་སུ་རི་གཏན་སློབ་ཀྱི་སིལ་སྤོལ་ཐང་དུ་རྒྱལ་དབང་མཆོག་གི་སྐུ་པར་གདན་འདྲེན་ཞུས་ནས་དགེ་ལས་དང་མི་མང་གིས་རྒྱལ་བའི་སྐུ་པར་ལ་མཇལ་དར་ཕུལ་གནང་སོང་། ཕྱག་ཚོད་10 དང་ཕྱེད་ཀ་ཙམ་ཞིག་ལ་གཏན་སློབ་དང་བོད་ཁྱིམ་སློབ་མ་གཉིས་དང་མི་མང་གི་ངོས་ནས་གཞས་སྣ་འཁྲབ་སྟོན་ཞིག་གཟིགས་འབུལ་ཞུས་སོང་། དེ་ནས་ཕྱག་ཚོད་དང་པོ་དང་ཕྱེད་ཀའི་ཐོག་བོད་ཁྱིམ་སློབ་ཕྲུག་གིས་སློབ་གྲྭའི་ཚེ་རིང་སྒྲོལ་མའི་ཚོགས་ཁང་དུ་ལྷ་མོའི་འཁྲབ་སྟོན་ཞིག་དགེ་ལས་དང་མི་མང་ཡོངས་ལ་གཟིགས་འབུལ་ཞུས་སོང་། ཚེས་19 ནས་ཚེས་26 བར་བོད་ཀྱི་གཟའ་འཁོར་སྲུང་བརྩི་ཞུས་པའི་སྐོར་འཛིན་རིམ་བརྒྱད་པ་ཁ་བརྡའི་སློབ་མ་བསོད་ནམས་ལྷ་མོ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ང་ཚོའི་སློབ་གྲྭས་ལོ་ལྟར་བོད་ཀྱི་གཟའ་འཁོར་སྲུང་བརྩི་ཞུ་ཡི་ཡོད་པ་བཞིན། ཟླ་འདིའི་ཕྱི་ཚེས་13 ཉིན་ནས་འགོ་འཛུགས་གནང་སྟེ་བོད་ཀྱི་གཟའ་འཁོར་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་བོད་ཀྱི་གཟའ་འཁོར་སྲུང་བརྩི་ཞུ་བའི་དམིགས་ཡུལ་ནི་བོད་ཀྱི་རིག་གཞུང་བཟང་པོ་མི་ཉམས་རྒྱུན་འཛིན་དང་རང་གི་ཕ་ཡུལ་གངས་ཅན་ལྗོངས་སྐོར་ཤེས་རྟོགས་ཡོང་བའི་ཆེད་དུ་ཡིན། དུས་དེར་སློབ་མ་ཚོས་ཀྱང་ནམ་རྒྱུན་དང་མི་འདྲ་བའི་བོད་ཆས་བསྣམས་པ་མ་ཟད། འཛིན་གྲྭ་དྲུག་པ་ཡན་ལ་བོད་ཀྱི་སྙན་གྲགས་ཆེ་བའི་རི་ཚོགས་དང་བོད་ཀྱི་ཡིག་གཟུགས། དགུ་ཐུག་མཆོད་ཆས་སོགས་བརྗོད་གཞི་ཁག་འདྲ་མིན་ཕུལ་ནས་འགྲེམས་སྟོན་གནང་དུ་འཇུག་སྐབས་སློབ་མ་ཚོས་ཀྱང་དེ་ལ་མཉམ་ཞུགས་ལྷོད་མེད་གནང་ནས་འགྲེམས་སྟོན་ཧ་ཅང་ཡག་པོ་གནང་སོང་། དེ་དང་དུས་མཚུངས་སློབ་མ་ཆུང་བ་རྣམས་ཀྱིས་ཀྱང་ཡིད་དབང་འཕྲོག་པའི་རིག་གཞུང་འཁྲབ་སྟོན་ཞིག་གཟིགས་འབུལ་གནང་སོང་། ཅེས་ཐུགས་རྗེ་གནང་། ང་ཚོའི་སློབ་གྲྭའི་རུ་ཁག་གིས་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་རྒྱལ་ཁ་བླངས་པའི་སྐོར། འཛིན་རིམ་བརྒྱད་པ་ཁ་བརྡའི་སློབ་མ་ཀརྨ་དབང་ལྡན་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ཟླ་བ་འདིའི་ཕྱི་ཚེས་21 ནས་26 བར་ཨོ་ཀུ་རུབ་སློབ་གྲྭའི་སློབ་གྲྭ་ནང་ཁུལ་བར་ལ་རྐང་རྩེད་སྤོ་ལོ་འགྲན་བསྡུར་ཞིག་གོ་སྒྲིག་གནང་ཡོད་པ་རེད། དེའི་ནང་དུ་ཡོད་པའི་ང་ཚོའི་སློབ་གྲྭ་གཙོས་སློབ་གྲྭ་ཁག་11 གིས་མཉམ་ཞུགས་གནང་ཐུབ་པ་བྱུང་འདུག་ང་ཚོའི་སློབ་གྲྭའི་རུ་ཁག་གིས་རང་ནུས་གང་འཇོན་གྱིས་འབད་རྩོལ་ཧུར་ཐག་བྱས་པ་ལ་བརྟེན་ནས་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་མཐའ་མའི་རྒྱལ་ཁ་དེ་བླངས་ཐུབ་པ་བྱུང་འདུག་ཅེས་ཐུགས་རྗེ་གནང་། བོད་ཟླ་དྲུག་པའི་ཚེས་4 ཉིན་ཆོས་འཁོར་དུས་ཆེན་སྲུང་བརྩི་ཞུས་པ། དེ་ཡང་ཆོས་འཁོར་དུས་ཆེན་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་འཁོར་ལྔ་སྡེ་བཟང་པོ་རྣམས་ལ་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་གནང་མཛད་པའི་དུས་བཟང་ཞིག་ཡིན། དུས་བཟང་དེ་ལ་ལྟ་གྲུབ་སློབ་དཔོན་ལུང་རིགས་ངག་དབང་མཆོག་གིས་དགེ་ལས་སློབ་མ་རྣམས་ལ་དུས་བཟང་དང་འབྲེལ་བའི་ངོ་སྤྲོད་གསུང་བཤད་གནང་སོང་། ང་ཚོའི་སློབ་གྲྭའི་སློབ་ཟུར་བསམ་གྲུབ་སྒྲོལ་མ་ལགས་ལ་སློབ་མ་འཆི་མེད་ལགས་ཀྱིས་བཅར་འདྲི་ཞུས་པ། ལགས་སོ། ད་མ་སུ་རི་ལ་སླེབས་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། ད་སྔོན་མ་ང་མ་སུ་རི་སློབ་གྲྭ་གི་སློབ་ཕྲུག་ཅིག་ཆགས་བསྡད་ཡོད་རེད། ད་ལྟ་Stories of Tibet in Dharamsala ལ་ཡོད་པའི་གི་ཁོང་ཚོ་གི་བོད་མི་གཏམ་རྒྱུད་ལབ་ཡི་རེད། དེ་གི་ངེད་ཀྱི་སྐོར་ལ་ལོ་རྒྱུས་ཐུང་ཐུང་ཅིག་བཟོ་དགོས་རེད། བྱས་ཙང་སློབ་གྲྭ་སྔོན་མ་ང་སློབ་གྲྭ་ཆུང་ཆུང་སྐབས་སུ་ཡོད་པའི་གི་དུས་ཚོད་ཤོར་ར་དེ་ཅིག་ཤུར་ཅིག་བྱེད་ག་སླེབས་རེད་ད་ལྟ། ལགས་སོ། ད་ཐོག་མ་ང་སློབ་གྲྭ་ཐོན་ཡས་དེ་2015 ལོ་ཆགས་བསྡད་ཡོད་རེད། 2015 ཐོན་རྗེས་ཨ་ནི་ཟླ་བ་དགུ་པ་ནས་ད་ང་སྤྱིར་བཏང་རྒྱུན་ལྡན་གྱི་སློབ་འཛིན་གྲྭ་ཅིག་ལ་འགྲོ་ཡ་འགོ་ཚུགས་ཡིན། ངེད་ཀྱི་ད་དགེ་རྒན་ཐོག་མ་དེ་ད་ལྟ་འདས་གྲོངས་སུ་ཕྱིན་ཚར་རེད། དགེ་རྒན་བློ་བཟང་དོན་ལྡན་ལགས་ལབ་རེད། ཁོང་གི་དྲུང་དུ་སྦྱངས། དེ་ནས་སྭ་མི་རམ་དེབ་ཀྱི་དྲུང་དུ་ཕྱིན། ཕ་གི་ལ་སྦྱངས། དེ་ནས་ན་ནིང་ལོ་Certified Yoga Teacher ཞེས་USA Yoga Alliance དེ་ནས་སྦྱངས་རེད། ད་དེ་དོ་སྣང་སླེབས་དགོས་ཡ་འགྲོ་གཙོ་བོ་དེ་ག་རེ་བྱུང་སོང་ལབ་ན། ངའི་དགེ་རྒན་གྱིས་བསླབ་དུས་དངོས་གནས་རེད། མི་མང་ལ་ཕན་ཡ་རང་གི་ཆེད་དུ་བསླབ་ཀྱི་རེད། ཨ་ནི་ག་དུས་ན་ང་ལ་གོ་སྐབས་ཅིག་སྤྲད་དུས་ངས་མར་བསླབ་དུས་མི་མང་པོ་ཅིག་ཡོད་པས་དགའ་བོ་བྱེད་ཀྱི་འདུག་དམིགས་བསལ་བསླབ་པའི་གི་འདི་དམིགས་ཡུལ་གང་མེད། ཡིན་ནའི་རྒན་ལགས་འགྲམ་ལྕག་རྒན་ལགས་ཀྱི་སེམས་ཤུགས་དང་དེ་ཚོ་ལ་ལྟ་བྱས་ནས་རིམ་པས་བྱས་ནས་བསླབ་པའི་གི་འདོད་པ་འགྲོ་དེ་སླེབས་སོང་། ད་ལྟ་བར་དུ་ལོ་བཞི་ཕྱིན་ཏེ་ང་ཡོ་ག་འགོ་བཙུགས་བྱས། ད་ད་ལྟ་ལོ་བཞི་པ་དེ་ཆགས་བསྡད་ཡོད་ར། ཨ་ནི་ད་བར་དུ་མི་ད་དམིགས་བསལ་གྱི་བོད་མི་སྟོང་ཕྲག་མང་པོ་ལ་བསླབ་པའི་གི་གོ་སྐབས་བྱུང་། ཚང་མ་རིན་མེད་ཀྱི་ཐོག་ནས་བསླབ་དགོས་རེད། ང་ཡི་སློབ་ཕྲུག་ཅིག་རེད། ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་གིས་བོད་པ་ལ་ཕན་ཐོགས་ཐུབ་ན་ད་ཡག་པོ་འགྲོ་ཞོར་རེད་བསམ། དེ་ནས་ཁོང་ཚོ་ལ་རིན་མེད་ཀྱི་ཐོག་ནས་བསླབ། ཨ་ནི་རྡ་རམ་ས་ལ་ལ་དམིགས་བསལ་གྱི་བསླབ་ས་འགྲོ་ཆགས་བསྡད་ཡོད་རེད། སྐད་འཕྲིན་བརྒྱུད་ནས་བསླབ་དགོས་རེད། བོད་དང་རྒྱལ་ཁབ་མང་པོ་ཞིག་ལ་བཏང་དགོས་རེད། ཨ་ནི་མི་མང་པོ་ཅིག་གིས་ད་སྐད་འཕྲིན་བརྒྱུད་བྱས་འབྲེལ་བ་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་YouTube ནང་ལོགས་ལ་Voice of Samdrup Dolma ལབ་ཅིག་བཟོས་ཤག་འདི་ནང་བོད་སྐད་རང་ཐོག་ནས་ཁོང་ཚོ་ལ་འགྲེལ་བཤད་བརྒྱབ། ཨ་ནི་མི་ཚང་མ་གིས་ལྟ་ཐུབ་ཡ་འདྲ་བོ་ཞིག་འདུག་སེ་བཟོས་བཞག་ཡོད་རེད་ད་ལྟ་བར། འདི་དང་ཆབས་ཅིག་ཐེངས་འདིའི་ཟླ་རེའི་གསར་འགྱུར་སྙིང་བསྡུས་ཞུས་ཟིན་པས། རྣམ་པ་ལྷན་རྒྱས་ཀྱིས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་བ་དང་སྦྲགས། སླད་མ་བརྗེད་པར་སྐུ་གཟུགས་ལ་ཐུགས་ཅག་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ།